བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡོད་སྲིད་ཡིན། ད་ད་རིང་ད་བྲེལ་བ་བྲེལ་བ་ཆགས་ཀྱི་འདུག་ད་རིང་ཨ་མ་ང་ཚོ་ལོག་འགྲོ་ངེས་རེད། ཨ་ནི། ང་ཚོ་ཡང་ང་ཆུ་ཚོད་4་དང་སྐར་མ་20་ནས་ཟློས་གར་ཚོགས་པ་ལ་ད་རེས་དབྱར་སྐྱིད་ཀྱི་འགྲན་བསྡུར་རེད་འདུག་ཡ། འོང་འདི་བྱས་ད་ཨ་མ་སྐྱེལ་ག་འགྲོ་ཡ་ར་ཡ་མར་ཤ། ཨོ་ད་མྱངས་སོང་། ང་རང་གཉིས་ཀ་སྦག་སྦག་སླེབས་པ་རློན་པ་རློན་རྐྱང་ཆགས་སོང་། སླེབས་པ་ད་མྱངས་སོང་། སིགས་པེག་ཐོག་ལ་ཞིག་འདུག་ཨོ། ཨ་ཡི་ད་ང་ད། ཨ་ནི། གར་ས་ད་རིང་རོ་ད་ཨ་མ་འོ་ཚོ་ཐོན་འགྲོ་ཡ་རེད། ཨོའི་གློག་ཁུག་གེ་འདུག་ད་རིང་ཨ་མ་དང་ཨ་བཀྲ་ཤིས་ཨ་ཅང་སྒྲོན་ཁོ་ཚོ་མར་གཞིས་ཆགས་ཐོན་འགྲོ་ཡ་རོ། ལྡི་ལིར་འགྲོ་ཡ་རོ། ཨ་མ། འདི་ག་ལ་ཡང་མཉམ་དུ་ཨ་མ་འགྲོ་གི་གི། དབྱར་སྐྱིད་ཡང་མཉམ་དུ་ཁྱེར་ས་ཡ། ཨ་ནི་དབྱར་སྐྱིད་མཉམ་དུ་ཁྱེར་སོང་། གནམ་གཤིས་ད་ཨ་མ་ཆར་པ་བབས་སེ་ར་བབས་བྱས་ཡོད། གཟིགས་དང་དེ། གཟིགས་དང་གཟིགས་དང་། ལྟོས་སེ་ལྟོས་སེ། ཨ་ཡ་ཨ་ནི། འདི་ག་ལ་དབྱར་སྐྱིད་ཁྱེར་ཏེ་འདུག་ཡ། དབྱར་སྐྱིད་ཨ་ནི་ང་ཚོ་ལ་མགྲོན་ཤོག་སླེབས་སོང་ཡ། ད་ང་ཚོ་ཟློས་གར་ཟུར་པ་ལ་ཡོད། ང་དང་དགེ་བསྟན་མ་ང་གཉིས་ཀ་སླེབས་སོང་། ད་ང་ཚོ་ཡར་འགྲོ་ར་མགྱོགས་མགྱོགས་ཨ་མ་ང་ཚོ་ག་ས་སྤྱི་སྤྱོད་རླངས་འཁོར་ཆུ་ཚོད་6་ཆགས་རེད་དོ། ཨ་ནི་ཡར་འགྲོ་ཨ་མ་ང་ཚོ་ཐུག་ཨ་ནི་དེ་ནི་ཡ་དེ་ཉི་མ་ང་གཉིས་ཐོན་འགྲོ་གོ་བསམ་སོང་ཡ། གོ་ཡོད་ད། གནམ་གཤིས་ཅི་ད་ཡོད། དང་པོ་ནི་ཕྱི་དྲགས་ག་ལ་ཕྱི་དྲགས་ཡོད་ད་མྱངས། ཨ་ཡ་ཆར་པ་ཆེ་ཆེ་སྒུག་དེ་ཡོད་ང་ཚོ་དེ། དངུལ་སྟོན་ས་ལ་དེ། ཨོ་མེད་མེད་ད་ང་རློན་པ་ཆགས་ཆགས་ས། གཟུགས་པོ་འཁྲུད་རྒྱུ་རོ་ཆགས་སོང་། དེ་ལ་གར་ས་དེ་ལ་སླེབས་ད་རོ་གློག་ཤི་ཤ། ཨ་ནི། དུག་ལོག་རློན་པ་རློན་རྐྱང་ཆགས་ས་ད་མིག་མ་ཙམ་ཅིག་དུག་ལོག་གྱོན་འགྲོ་ཡིན། ད་ཆར་པ་ཏོག་ཙམ་ཆེ་ངེས་རོ་ཤི་ས། ད་དགེ་བསྟན་མ་ང་གཉིས་ཐོན་འགྲོ་ཡིན་པ། ཨ་ནི་ཨ་མ་ང་ཚོ་ལོག་འགྲོ་ཡ་རེད། ཨ་ནི་ཨ་མ། ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ཨ་རེ་ཤི་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ལགས་སོ། ཡུ་སུ་བའི། འདི་ལ་ཡ་ལེ། ཇུ་མ་ལོས་ས་ལ་ཡ་ལེ། ང་ཁ་ད་ཡོད་ཡིན་ད། ཨ་ལེ་ཨོ་དེ་དེ་དེ་ང་ཁ་ད་ཡོད་ཡིན། ལགས་སོ། ཨ་རེ། ཏིས་ཀོ་ཏིས་ཀོ། ཨ་མ་ལ་རྒྱ་ལུག་ཅོ། མ་ཤི་ཚེ་རིང་ཞུ་ན་ཡང་མགོ་ནས་བསྡམས་སོང་ན་ལེ་ང་ཚོ་འགྲོ་ཡིན་ད་ས་ཡ་གར་ཤ། ཁ་མི་འདི་འོ་འདི་བྱེད་པས། ཨ་མ་པ་སངས་ལ་ཡིན་ད་ལོ་རྒན་པ། ཆ་མེད་ཆ་འདུག་སང་འདི་ད་ཤེས་ཤེས། མེག་ལོ་འདྲེ་རུ་མ། ཨ་ནི་ཁར་ས་ག་རེ། གཅིག་པ་ལྟ་དུས་ད། ད་ང་ཚོ་འགྲོ། ད་ང་ཚོ་ཆར་པ་ནི་ར་ཆེ་ལ་མ་ཆེ་ལ་ཞིག་འདུག་ད་ཐོན་འགྲོ་ཡ་འདི་ནི་ཡ་ཆུ་ཚོད་5་སྐར་མ་15་ང་ཚོ་ཕྱི་དྲགས་ས་ཞིག་ར། ཐོན་འགྲོ་ཡ་ཨ་ན་མ་ཡུལ་ཚང་མ་ལྕགས་པོ་ཆེ་ལ་ག་ལ། ཨོ་ཡ། ཡུལ་ཚོ། ཡ་ཡ་ཨ་ནི་ཚང་མ་ལྕགས་པོ་ཆེ། ཨོ་ད་ང་ཚོ། ང་ཚོ་གི། ཨོ་ད་ང་ཚོ་ཅ་ལག་ཚང་མ་དེ་ལ་བཞག་ཡིན། ཅོ་སྤེན་པ་ཡི་དེ་བའུ་བ་ལི་འགྲོ་ཨོར་ས། ཅ་ལག་ཚང་མ་མོལ་དེ་ནང་བཞག་ཡིན་པ། ཆར་པ་ཡོད་རྒྱ་དེ། ཆར་པ་ཡོད་འབབ་ཀྱི་འདུག་དེ་ཆར་པ་དཔེ་མང་པོ་འབབ་ཀྱི་འདུག་ཨ་ནི་འོན་ཏེ་ཅ་ལག་ཚང་མ་དེ་ལ་བཞག་ཡིན་པས། ད་ང་ཚོ་ཆུ་ཚོད་ཕྱེད་ཀ་འདུག་ར། ཨ་ནི་འོན་ཏེ་ད་མོལ། ཡུ་ཚོ་གོ། ཨོ་ཡུ་ཚོ་པའི་དེ། ཨ་རེ་ཤི་ཚོ་ཧ་འདྲ་འདུག་ཅོ་སྤེན་པ། ཅོ་སྤེན་པ་དེ་རིང་བའུ་བ་ལི་ཆ་རེད། ཅ་ལག་ཚང་མ་ང་ཚོ་གི་ཅ་ལག་ཕེ་དོ་ཨ་རེད། ཅ་ལག་ཕེ་དོ། པད་མ་ངས་ཁྱུག་འདི། ཨོ་དེ་ངས་དོ་ལོ་ཁོང་གཉིས་དེ་དོ་ལོ་ཧྥི་རི་ར་ཤི། དེ་དོ། དེ། ངེད་ཀྱི་ཡ་དེ་ཧུ་ཏི་དེ་གྱོན་ཤི་ར། ཨ་ནི་གོས་ཐུང་དང་ཚང་མ་གྱོན་ཤི། ཨ་ཅང་ཏྲེ། ཨ་ཅང་ཏྲེ། ཨོ་རེད་པ། ཡ། ཧ་ཅང་ཀྱང་། ཡེ་ཅོ། གཅིག་ལ་ད་ད། Are you going to གཞིས་ཆགས། འདི་རེད། ཁ་ས་ཨིན་ཇི་དོན་འདི་ག་འདྲ་རེད། ཨེག་སའི་ཊིང་དུ་ཡ་ལ་ཁ་ལ་བ་རེད། འདི་ད་ཆོས་རྗེ་པོ་ཆེན་མོ་ས་ནི་བོད་པའི་དོན་རེད། Are you excited going to གཞིས་ཆགས། Yeah. ད་ཆར་པ་ཞུ་རྒྱག་སོ་ད་གི་ནི། ཡང་འགྲོ་ཅི་ཀན་བར་གར་ཟ་གི་ལ་ཤོད་ཤོད། པད་མའི་ཅུ་བ་དོ་ར་རེད། གྲོད་ཁོག་ནང་ལོ་ཙི་ཙི་རྒྱུག་འདུག་ཨོ་ཁོ་ལས་ཀ་བྱེད་ས། ཨོ་ཁོ། ལས་ཀ་བྱེད་ནི་ཁ་ཐུག་ལས་སོ། ཨོ་བརྩེ་བ་འདུག་ཨ་ལས། མཉམ་དུ་དེ་གྲོགས་མོ་ལས། ཅི་པ་པའི་ཀོ་ཕི་ལས་སོ། ཁྱེད་ཚོ་གཉིད་བྲོ་དེ་ཤ། ཧོ། ཡག་པོ་པེ་ལེས། ཨོ་བའུ་བ་ལི་དེ། འདི་ངས་ཁྱི་བ་ཅང་དུས། ཨ་མ། ཡང་། རིམ་པ་ཡར་འགྲོ་སྲིད། ངས་ཁྱི་བ་ཅང་འདོད། དེ་དེ་ལག་ཤི་མི་ཧོ་ལི་ཌེ་སི། ཆུ་བིན་པ་ཡ་སྐྱེ་ས་ཟེར། དེ་དང་ཆུ་བིན། ཆུ་བིན་པ། ཨ་ནི་དེ་ས་ག་དེ་ག་དེ་རེད། འདི་གཉིས་དང་འདི་གཉིས་རེད། ངས་ད་འདི་ན་ད་ཡིན་ད་རོ། དེ་ཤོ། ད་མི་ད་དེ་ལ་མི་ཅ་ལག་ལུ་དོ། 1C། བཀྲ་ཤིས་वाला है, लोटस वाला, लोटस वाला। अच्छा, अच्छा, अच्छा। ओके। ཤོ་ཨ་མ་ཡ་ཤོ། ཨ་མ་ཡ་ཤོ། དེ་དེ་ཨ་མ་དེ་དེ་དེ་འབད། དེ་ཨ་མ་དེ་དེ་འོ་དེ་དེ། ལྕགས་པོ་བྱེད་ལོ་ཨ་མ་ལ། སེམས་ཁྲལ་མ་བྱེད། ལོ་ལོ། ལྕགས་པོ་བྱེད། ཨ་མ་ལོ། ལྕགས་པོ་བྱེད་ཨ་མ་ལ། ཡོད་དོ་ཤོ། ཡོད་དོ་ཤོ། འོ་ཤ་བ་ཤ། དེ་དེ། དེ་རུ་ན་བ་ཡ། ཨ་མ་འདི་པི་ཛ་དེ་ཉར་ར། ཡིན་སུ་བུ་རྒྱུ་མ། བྲེལ་ལ་ར་ཞིག་དང་པོ་གཉིས་སླེབས་རོགས་མ་ཞིག་སླེབས་ནི་ལ། འོ་ཡ། ད་དཔོན་པོ་མ་སྡོད་མ་ཞིག་བས་འགྲོ་ས་རེད་ད། ནི་ཅི་འདི་གང་བྱས་ལོ། འདི་འདི་བྱས། ཡ་བའི་ལོ། ཚེ་རིང་། ཚེ་རིང་ང་མི་རྒྱབ། Bye, les, bye, les.